ཐོག་མ་དེ་ལ་ཡ་མཁན་རིན་པོ་ཆེ་ལ་ཡ་འཚམས་འདྲི་དང་འབྲེལ་བྱས་ང་ཚོ་འདུག་དུས་ཚོད་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་མཁན་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡས་ལ་ཡ་ད་སང་ཉིན་གོང་ས་མཆོག་ལ་ཡ་འདུག་བརྟན་བཞུགས་བསྟར་འབུལ་ཞུ་གནང་ཡས་ཡོད་དུས་ཨ་ནི་ཅིག་དེ་གའི་ཡང་མཛད་འཆར་ག་འདི་ག་འདི་ཡོད་མེད་འདི་ངོ་སྤྲོད་འབེག་ཞིག་གནང་རོགས་གནང་ཞུ་ཡས་ཡིན། ལགས་རེད། ད་སང་ཉིན་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་གཟིགས་པ་ཆེན་པོ་མཆོག་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ད་གཙོ་བོ་བརྟན་བཞུགས་འདེགས་འབུལ་ཞུ་ཡ་ད་མཛད་འཆར་འདུག་ཐུགས་གཏན་འཁེལ་བསྡད་ཡོད་རེད། ད་སྔ་ཐོག་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་ཆིབས་བསྒྱུར་གནང་ནས་དང་པོ་དེ་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་འཛིན་ཁང་གསར་པ་དབུ་འབྱེད་དང་འཛིན་ཁང་གསར་པའི་གི་སྟེང་ལ་ཡ་ད་ལྟ་རྗེ་ཚེ་འཛིན་མའི་སྐུ་བརྙན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བརྙན་གསར་པ་བཞེངས་ཡོད་དུས་དེའི་གི་རབ་གནས་གནང་ཡ་བྱེད། འདི་གྲུབ་སོང་ན་ཨ་ནི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་དགའ་ལྡན་གསེར་གདུང་ཁང་དབུ་འབྱེད་གནང་ཡ་དང་རབ་གནས་གནང་ཡ་བྱེད། འདི་ནས་ཨ་ནི་བརྟན་བཞུགས་དངོས་གཞི་འདེགས་འབུལ་ཞུ་ཡ་འདི་འདྲ་ཅིག་ཐུགས་གཏན་འཁེལ་བསྡད་ཡོད་ནོ། ད་བརྟན་བཞུགས་འདི་ད་གཙོ་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ད་ཚོགས་ཆེན་ཟེར་ན་བླ་སྤྱི་བྱེད། འདི་ནས་དགའ་ལྡན་ཤར་རྩེ་གྲྭ་ཚང་བྱེད། དགའ་ལྡན་བྱང་རྩེ་གྲྭ་ཚང་བྱེད། འདི་ནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སྤྱི་ཡི་ད་སེར་སྐྱ་མི་མང་ཐུན་མོང་ཐོག་ནས་བརྟན་བཞུགས་འདེགས་འབུལ་ཞུ་ཡ་འདྲ་ཞིག་ད་འདི་འདྲ་ཅིག་ཐུགས་གཏན་འཁེལ་བསྡད་ཡོད། ལགས་སོ། མཁན་རིན་པོ་ཆེ་ཨ་ནི་ཡང་སང་ཉིན་རྣམ་པ་ཚོས་ཀྱི་ད་བརྟན་བཞུགས་སྐབས་སུ་ཡང་ཅིག་འབུལ་ཚན་རེད་འདི་གའི་གཙོ་བོ་ག་རེ་ག་རེ་འདྲ་བོ་ཞིག་ཕུལ་གནང་ཡིན་ན། རེད། ད་སང་ཉིན་གཅིག་དེ་ད་ལྟ་བརྟན་བཞུགས་སྔོན་ལ་ཡ་དགའ་ལྡན་གསེར་གདུང་ཁང་དབུ་འབྱེད་གནང་ཡ་ཅིག་ཡོད་ར། ད་དགའ་ལྡན་གསེར་གདུང་ཁང་དེ་སྔོན་མ་བོད་ནས་ཡོད་བསྡད་པ་ཅིག་རེད། སྤྱིར་བཏང་དགའ་ལྡན་ཁྲི་པ་རིམ་བྱོན་གྱི་གདུང་རྟེན་མཆོད་རྟེན་རིན་པོ་ཆེ་ཨ་ནི་བཞུགས་གནས་ཀྱི་ལྷ་ཁང་དེ་ལ་ཡང་དགའ་ལྡན་གསེར་གདུང་ཁང་བྱས་བྱས་ནས་ད་བོད་ལ་59འི་གོང་ནས་ད་ལོ་རྒྱུས་ཡུན་རིང་ལྡན་པའི་དེ་འདྲའི་གི་གསེར་གདུང་ཁང་ཡོད་པ་དེ་ད་ང་ཚོ་རྒྱ་གར་ལ་ཡང་ད་ལྟ་བསྐྱར་བཞེངས་གནང་ནས་ཨ་ནི་ད་ལོ་ལེགས་པར་གྲུབ་བྱས་ད་འདིའི་གི་དབུ་འབྱེད་མཛད་སྒོ་དང་ཨ་ནི་འདིའི་ནང་ཡོད་པའི་ད་ལྟ་དགའ་ལྡན་ཁྲི་པ་ག་ལ་གང་འཚམ་ཅིག་གི་ད་ལྟ་གདུང་རྟེན་མཆོད་རྟེན་འཛུགས་ཞུ་གི་ཡོད་དུས་འདིའི་གི་རབ་གནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་འདུག་ཅིག་དབུ་འབྱེད་དང་རབ་གནས་འདུག་གནང་ཡ་འདུག་ཅིག་ཐུགས་གཏན་འཁེལ་དུས་ད་འདི་བརྟན་བཞུགས་སྔོན་ལ་རེད། ད་བརྟན་བཞུགས་དངོས་གཞིའི་སྐབས་ལ་ཡ་བརྟན་བཞུགས་དེ་སང་ཉིན་གཙོ་བོ་འགྲོ་དེ་རྗེ་ཚེ་འཛིན་མའི་སྒོ་ནས་ཆོ་གའི་སྒོ་ནས་བརྟན་བཞུགས་འདེགས་འབུལ་ཞུ་ཡ་རེད། ད་ཁ་སང་ང་ཚོ་ད་དེ་རིང་ཚེ་སྒྲུབ་དེ་ཉི་མ་དྲུག་པ་དེ་རེད། ད་སང་ཉིན་ཉི་མ་བདུན་པ་བྱས་བྱས་ནས་དེ་ཡིན་དུས་ད་ཅིག་བརྟན་བཞུགས་སྔོན་ལ་ཡ་རྗེ་ཚེ་འཛིན་མའི་སྒོ་ནས་ད་ང་ཚོ་ཚེ་སྒྲུབ་ཉི་མ་བདུན་ད་སང་ཉིན་བརྩིས་པ་ནས་ཉི་མ་བདུན་བྱས་བྱས་ནས་འདུག་སེ་རེད། སང་ཉིན་བརྟན་བཞུགས་འདེགས་འབུལ་ཞུ་བའི་སྐབས་ལ་ཡ་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོར་འཆང་ཆེན་པོ་མཆོག་གིས་དབུ་མཛད་ཡ་འདུག་སེ་རེད། ཨ་ནི་དེ་བྱས་བྱས་ནས་ད་བརྟན་བཞུགས་དེ་རྗེ་ཚེ་འཛིན་མའི་སྒོ་ནས་བརྟན་བཞུགས་འདེགས་འབུལ་ཞུ་ཡ་དང་། ཨ་ནི་ཅིག་བརྟན་བཞུགས་མཇུག་ལ་ཡ་ད་ད་ང་ཚོ་གཞིས་ཆགས་སྤྱིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་ཡ་ཅིག་མཛད་རིམ་བྱས་འདུག་སེ་ཡོད་རེད། རྩ་བའི་ད་ལྟ་ང་ཚོ་2019འི་ལོ་ལ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་དྲུག་བརྒྱའི་རྗེས་དྲན་སྐབས་ལ་ཡ་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཚོགས་ཆེན་རེད། གྲྭ་ཚང་གཉིས་བྱས་བྱས་ནས་དེ་འདྲའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་རྗེ་ཙོང་ཁ་པ་ཆེན་པོའི་གཟེངས་རྟགས་ཅིག་དེ་དུས་གུས་འབུལ་ཞུ་ཡ་འདི་འདྲའི་སྐལ་བཟང་འདུག་བྱུང་སོང་། ད་གང་ལྟར་སྤྱིར་བསྟན་པ་ཡང་སྒོས་རྗེ་བླ་མའི་བསྟན་པ་ལ་ཡ་ད་གང་ལྟར་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ད་བཀའ་དྲིན་ཆེ་བ་ཅིག་དང་མཛད་རྗེས་ཆེ་བ་ཅིག་མེད་པ་ཡིན་དུས་ཨ་ནི་ང་ཚོས་2019འི་ལོ་ལ་བཀའ་དྲིན་རྗེས་དྲན་གྱི་རྗེ་ཙོང་ཁ་པའི་གཟེངས་རྟགས་ཕུལ་བ་རེད། ཨ་ནི་ད་ཐེངས་ཨ་ནི་སང་ཉིན་དགའ་ལྡན་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་ལ། མོན་གྷོ་འདོད་རྒུ་གླིང་གཞིས་ཆགས་སྤྱི་ཡི་གི་སེར་སྐྱ་མི་མང་ཐུན་མོང་ཐོག་ནས་ཡང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འདི་འདྲ་ཅིག་འབུལ་ཡ་བྱུང་བ་དེ་ཞེ་དྲག་སྐལ་བ་བཟང་པོ་ཅིག་དང་ལོ་རྒྱུས་དོན་སྙིང་ལྡན་པ་ཅིག་ལ་ཡ་ད་ངོས་འཛིན་འདུག་ཞུ་གི་ཡོད་ལགས། ལགས་སོ། མཁན་རིན་པོ་ཆེ་ཨ་ནི་ད་ལྟ་བར་དུ་དགོན་སྡེ་ཁག་རེད་དེ་ག་ནང་བཞིན་ཚོགས་སྒེར་ཁག་སོ་སོ་སོ་ནས་ད་འདུག་བརྟན་བཞུགས་རབ་དང་རིམ་པ་ཕུལ་ཡོད་རེད་བ་ལགས། ལགས། ཨ་ནི་ད་ཅིག་བརྟན་བཞུགས་ཕུལ་བའི་གི་ད་དགོས་དམིགས་གཙོ་བོ་དེ་ད་ཅིག་བླ་མ་སྐུ་ཚེ་བརྟན་རེད། ཨ་ནི་བླ་མ་སྐུ་ཚེ་བརྟན་པ་ལ་ད་ཅིག་མང་ཚོགས་ནས་ད་ཅིག་བླ་མ་གི་བཀའ་བཞིན་སྒྲུབ་པའི་གི་ད་འདི་ཆགས་བསྡད་ཡོད་དུས་ཡང་རྣམ་པ་ཚོས་ཀྱི་ཐེངས་འདིའི་བརྟན་བཞུགས་བརྒྱུད་ནས་ཡང་ཅིག་མངོན་འདོད་དང་མ་སོང་ན་མང་ཚོགས་ཀྱིས་ད་སྒྲུབ་དགོས་ཡས་རེད། དེ་ག་ནང་བཞིན་ཡ་སྒང་ལ་བཞུགས་མཁན་ཡིན་ན་རེད་བ་དམངས་ལ་དེ་གི་སྤྱི་ཡོངས་ནས་ཅིག་ག་འདི་འདྲ་ཅིག་དགོངས་ཀྱི་ཡོད་ན། ལགས་རེད། ད་འདི་དཔེ་གལ་ཆེན་པོ་རེད། དྲི་བ་དེ་དཔེ་གནད་འགག་ཆེན་པོ་ནམ་རྒྱུན་ནས་སོ་སོས་དྲན་སྡོད་ཀྱི་ཡོད། ད་ཕྱོགས་གཅིག་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་གླིང་ཡུལ་གྲུ་སྤྱི་དང་ལྷག་པར་དུ་ཡང་ད་ཅིག་གནས་ཆེན་ཁག་དང་གདན་ས་ཆེན་པོ་ཁག་ལ་ཡ་ད་ཧ་ལམ་ད་བཀའ་ཆོས་འདི་མ་གནང་བ་རེད་ཟེར་ཡ་ཅིག་དང་འདི་འདྲ་ཅིག་ལྷག་བསྡད་ཡོད་རེད་ཟེར་ཡ་ཅིག་ཧ་ལམ་མེད་པ་འདྲ་ཅིག་ད་ཧ་ཅང་གི་ད་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་གནང་མཛད་ཡོད་རེད། བཀའ་སློབ་ད་ཅིག་སྔ་རྗེས་ཅིག་ད་གནད་དོན་འདིའི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡོད་མ་རེད་ཟེར་ཅིག་ཕལ་ཆེར་མེད་པ་འདྲ་ཅིག་རེད་བ། ད་ཅིག་ཚང་མའི་ཐོག་ལ་བཀའ་སློབ་འདུག་སེ་གནང་ཡོད་རེད། འདི་ཡིན་དུས་ཙང་ད་ད་ལྟའི་སྐབས་ལ་དཔེར་ན་ད་སང་ཉིན་བརྟན་བཞུགས་སྐབས་ཡིན་ན་ད་ལྟ་ང་ཚོའི་གསར་ཞུགས་པ་མང་པོ་ཅིག་ཡོད་དུས་དེ་ཅིག་ད་གདན་ས་གཉིས་ཀྱི་ནང་ལ་རེད། གསར་ཞུགས་པ་མང་པོ་ཅིག་ཡོད་པ་ཡིན་དུས་ད་འདི་འདྲའི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་ཅིག་ད་གལ་ཆེན་པོ་མཐོང་ནས་ད་འཇམ་དབྱངས་གང་བློ་མའི་ད་ལྗགས་ལུང་ཅིག་ད་ལྟ་རྩ་བའི་ད་ཁ་སང་རྡ་རམ་ས་ལ་བཅའ་སྡོད་ནས་གསལ་འདེབས་ཞུས་བཞིན་འདུག་སེ་ཞུ་ང་ལ་རྩ་བའི་ཞལ་བཞེས་ཐོབ་ཡོད། ད་ཡིན་ན་སང་ཉིན་ད་ལྟ་གནང་ཡ་ད་ག་འདྲ་ཡིན་མིན་ད་ལྟ་ཞུ་ཚོད་ཐིག་མི་འདུག་ད་གསར་པའི་རིགས་མ་ད་ང་ཚོ་ད་སྤྱི་ཡོངས་ཀྱི་ད་ཅིག་བཀའ་སློབ་ཡིན་ན་འདྲ་བཀའ་ཆོས་ཞུ་ཅིག་འདུག་སེ་གནང་ཡོད་ར། དེ་ཡིན་དུས་ཙང་ད་ང་ཚོ་ཅིག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་སྔ་རྗེས་གནང་བ་དེ་གས་དེ་ང་ཚོ་ཅིག་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་གྱུར་ཅིག་གསུང་བ་ནང་བཞིན་གྱི་ད་བཀའ་བཞིན་སྒྲུབ་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་བ། ད་ང་ཚོ་བརྟན་བཞུགས་ཕུལ་བའི་དགོས་དོན་དེ་ཡང་སྐུ་ཚེ་ཞབས་པད་བརྟན་ཡ་དང་བླ་མའི་དགོངས་བཞེད་སྒྲུབ་ཡ་དང་བླ་མའི་དགོངས་པ་སྒྲུབ་ཡ་ཆེད་དུ་རེད། བླ་མའི་དགོངས་པ་སྒྲུབ་ཡ་དེ་ད་ལྟ་བར་དུ་བླ་མའི་གི་ཅིག་བླང་དོར་གྱི་བཀའ་སློབ་སྔ་རྗེས་གནང་བཞག་པ་དེ་གས་དེ་ང་ཚོ་ཅིག་ད་མི་ཚང་མས་རེད་བ། ཚོགས་པ་སྒྲིག་འཛུགས་ཨ་ནི་མི་བྱེ་བྲག་སོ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 ་ཡི་ད་རྒྱུན་གྱི་ཉམས་ལེན་ལ་འཁྱེར་ཐུབ་ཡ་ཅིག་དང་ཅིག་གནད་དོན་ག་འདྲ་ཅིག་ཐུག་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་བཀའ་ལ་ཐུག་པ་ཡིན་ན་ང་ཚོ་དེ་གལ་ཆེ་ཤོས་བརྩིས་ནས་ཨ་ནི་ཅིག་སོ་སོའི་གི་གནད་དོན་ག་རེ་ཡིན་ན་བློས་བཏང་བྱེད་ཡ་ཅིག་ད་དེ་ཡིན་གཅིག་མིན་གཅིག་གནང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ཡང་སྐབས་རེ་ང་ཚོ་ཅིག་མ་ཞལ་ནས་གསུང་དུས་ཡང་བཀའ་སྒྲུབ་དགོས་ཡ་དང་བཀའ་སྒྲུབ་དགོས་ཟེར་ནས་ད་གསུང་མཁན་མང་པོ་རེད་དེ། དོན་དག་ལག་ལེན་ངོ་མའི་ཐོག་ལ་ཡང་ང་ཚོས་ཏག་ཏག་ཅིག་ཡོང་མ་ཡོང་སྣ་ཚོགས་ཡོང་དེ་ཡིན་ད། ཅན་འདི་འདི་ད་ང་ཚོ་ཅིག་སྐྱ་སེར་དབྱེ་བ་མེད་པ་ཟེར་ན་མི་འདུག་ཨ་ནི་ཅིག་ཚོགས་པ་སྒྲིག་འཛུགས་ཟེར་ན་མི་འདུག་གཤམ་འོག་གི་མི་མང་ཟེར་ན་མི་འདུག་དབུ་ལ་བཞུགས་མཁན་གྱི་ལས་བྱེད་ཟེར་ན་མི་འདུག་ཆོས་པ་ཟེར་ན་མི་འདུག་འཇིག་རྟེན་ཟེར་ན་མི་འདུག་ང་ཚོ་བོད་པ་ཟེར་ན་མི་འདུག་ཧི་མ་ལ་ཡ་རི་རྒྱུད་ཟེར་ན་མི་འདུག་གང་ལྟར་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འོག་ལ་འཚོ་བསྡད་མཁན་ཅིག་དང་ཁོང་གི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ལ་ཡ་ད་གང་ལྟར་དུས་དང་རྣམ་པ་ཀུན་ཏུ། གང་ལྟར་རྒྱལ་བ་རིན་པོ་ཆེ་གི་ཅིག་ཞལ་རས་དེ་མ་བརྗེད་པ་ཅིག་དང་ཁོང་གི་བཀའ་སྒྲུབ་ཡ་དེ་ད་ང་ཚོ་ཡིན་གཅིག་མིན་གཅིག་ད་གལ་ཆེ་ཤོས་རེད་ཤག་ད་འདི་བྱུང་པ་ཡིན་ན་ད་དོན་དག་ངོ་མའི་གི་ད་བརྟན་བཞུགས་འདྲ་བོ་དེ་འདི་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་འདི་ཚང་མས་ཡིན་གཅིག་མིན་གཅིག་ད་ཐུགས་ལ་བཅངས་ཡ་ཅིག་ད་རྩ་བའི་ད་གལ་ཆེན་པོ་རྩིས་རྩིས་གནང་བར་དེ་ཡང་སྐབས་རེ་ཡང་གནད་དོན་ཁ་ཤས་ཁ་ཤས་ཐུག་ཡོང་དུས་ཡང་ཅིག་སྐུ་མདུན་བཀའ་ལས་ཡང་སོ་སོའི་དོན་དག་དང་། ཅིག་སོ་སོའི་ཕྱོགས་འདི་གི་དེ་ཡང་གལ་ཆེ་ཡ་ཅིག་བརྩི་ཡ་ཅིག་ད་རང་བཞིན་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙང་འདི་ཚོའི་ཐོག་ལ་ད་གང་ལྟར་སྤྱི་དང་སྒེར་ཟེར་དུས་སྤྱི་པ་གལ་ཆེ་ཡ་རེད། ཨ་ནི་ང་རང་ཚོས་ཅིག་བླ་མའི་བཀའ་ལ་ཐུག་ཡོང་དུས་ད་ང་ཚོ་ཆོས་ཕྱོགས་ཐོག་ནས་ད་ཅིག་ཐེག་པ་ཆོས་སྔགས་དང་བཅས་པའི་ནང་ལོགས་ད་བླ་མའི་བཀའ་དེ་ད་ཧ་ཅང་གི་དཔེ་དམ་ཚིག་དང་མ་སོང་ན་ཞེ་པོ་ཅིག་གལ་ཆེན་པོ་ཆེ། ད་དེ་དཔེ་བླ་མའི་བཀའ་འགལ་བ་ན་ཉེས་པ་ཧ་ཅང་ཆེན་པོ། ད་བླ་མའི་བཀའ་བཞིན་སྒྲུབ་པ་ཡིན་ན་ད་དེ་བྱིན་རླབས་ཀྱི་ད་དཔེ་རྩ་བ་དེ་ནས་ཚུགས་ཡོང་ཡ་ཅིག་ཡིན་དུས་ད་དེ་ཡིན་གཅིག་མིན་གཅིག་ཚང་མས། དེ་ཐུགས་ལ་བཅངས་བྱས་བྱས་ནས་ད་གང་ལྟར་ངའི་ད་ལྟ་མཇལ་ཁ་ཞུ་མཁན་ཚོ་ཡི་ལབ་ཀྱི་ད་མཚམས་མཚམས་ང་ཚོའི་ངོ་ཤེས་པ་འདི་འདྲའི་ད་ཁྱེད་རང་ཚོ་མཇལ་ཁ་ཉི་མ་གཅིག་ཞུས་པས་ཞེ་དྲག་གི་ད་དོན་དག་འགྲུབ་ཐུབ་མ་རེད། ཉི་མ་གཅིག་མཇལ་ཁ་ཞུས་པ་འདི་གི་ཨ་ནི་འདིའི་ཉིན་མོ་འདི་ལ་ད་རྒྱལ་བ་རིན་པོ་ཆེ་ཞལ་རས་དངོས་སུ་མཇལ་འདུག་བྱུང་ཡོད་དུས་འདི་ཉི་མ་རྟག་པར་ཅིག་དྲན་ཐུབ་ཡ་ཅིག་དང་སོ་སོ་ཤི་བ་ཡིན་ན་འདིའི་ཉིན་མོ་དེ་དེ་རིང་མཇལ་ཁ་བྱུང་བའི་ཅིག་སོ་སོའི་སེམས་ནང་འཆར་སྣང་ཅིག་འོ་དེ་སོ་སོ་ཤི་བའི་སྐབས་ལ་ཡང་ད་ག་རང་སེམས་ལ་དྲན་ཐུབ་ཡ་བྱུང་བ་ན་མཇལ་ཁ་ཞུས་པ་དོན་དག་ཆེན་པོ་ཡོང་གི་རེད། ད་ཉི་མ་གཅིག་མཇལ་ཁ་ཞུས་འདི་ནས་ཡང་ཉི་མ་ཁ་ཤས་ནས་དྲན་པ་བྱས་པ་ཡིན་ན་དེ་ཙམ་གྱི་དགོས་པ་ཆེན་པོ་གྲུབ་ཐུབ་མ་རེད། འདི་ཞུས་དེ་གི་བྱས་ཙང་འདི་ཡིན་དུས་ཙང་དེ་གས་དེ་ང་རང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་འདྲའི་ཅིག་ཕེབས་འདི་འདྲའི་ཅིག་སྐུ་ལས་འདུག་ཅིག་སྐྱོན་བྱས་འདི་འདྲའི་ཡིན་དུས་ད་ང་ཚོ་ཡིན་གཅིག་མིན་གཅིག་ཁོང་གི་བཀའ་བཞིན་སྒྲུབ་ཡ་དང་ཁོང་གི་ཞལ་རས་དེ་ང་ཚོས་དུས་དང་རྣམ་པ་ཀུན་ཏུ་ཉིན་ཞག་ཕྲུགས་གཅིག་ནང་སོ་སོའི་སྒོ་གསུམ་གྱི་བྱ་བ་དང་སོ་སོའི་ཉིན་རེའི་འཚོ་བའི་ནང་མར་འདྲེས་ཐུབ་པ་ཞིག་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འདི་ད་འདི་གནད་འགག་ཆེན་པོ་རེད་མཐོང་གི། ཕྱག་མཛོད་ལགས། ད་སང་ཉིན་རྣམ་པ་ཚོས་དེ་བརྟན་བཞུགས་རེད། དེ་ག་ནང་བཞིན་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་རེད། ཨ་ནི་ཡང་དེ་རབ་གནས་གནང་ཡས་དེ་འདྲ་འདུག་བ་ལ། ཨ་ནི་ཅིག་སྤྱི་ཡོངས་ནས་གྲ་སྒྲིག་ག་འདྲ་འདྲ་བྱུང་བསྡད་ཤག་ཨ་ནི་ཡང་མཛད་འཆར་འདི་སྐོར་ལ་ངོ་སྤྲོད་ཅིག་ལགས་སོ། དེ་ནས་དེ་རིང་སྐལ་བ་བཟང་པོ་ཅིག་སྒང་ལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་གི་ས་གནས་ལ་ཆིབས་བསྒྱུར་དང་ཨ་ནི་དེ་དང་འབྲེལ་ནས་ཨ་ནི་གཞིས་ཁ་དང་དེ་ནས་བརྟན་བཞུགས་ཁག་གཉིས་ཀྱི་དེ་འདྲའི་གི་སྐལ་བཟང་གི་གོ་སྐབས་དཔེ་རླབས་ཆེན་པོ་ཅིག་བྱུང་སོང་ཅིང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་དྲ་རྒྱ་ཁག་གཉིས་དེའི་བརྒྱུད་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་སྒང་ལ་ད་མཛད་འཆར་དེ་ད་བརྟན་བཞུགས་དང་པོ་དེ་འབྲས་སྤུངས་ལ་གྲུབ་པ་རེད། ད་སང་ཉིན་དགའ་ལྡན་ལ་བརྟན་བཞུགས་དེ་ལ་ཨ་ནི་མོན་གྷོ་འདོད་རྒུ་གླིང་སེར་སྐྱ་ཐུན་མོང་ནས་ད་ དང་། ཨ་ནི་དགའ་ལྡན་བླ་ཆེན། དགའ་ལྡན་བྱང་རྩེ་གྲྭ་ཚང་། དགའ་ལྡན་ཤར་རྩེ་གྲྭ་ཚང་། དེ་འདྲས་ཀྱི་ཚོགས་པ་བཞི་ཡི་ངོས་ནས་བརྟན་བཞུགས་ཀྱི་ཁ་སང་སྔོན་མ་ནས་གསོལ་འདེབས་ཞུ་བ་ནང་བཞིན་གྱི་ཨ་ནི་སང་ཉིན་ད་གོ་སྐབས་དེ་སང་ཉིན་ཏ་རིག་སྤྱི་ཟླ་དང་པོ་ཏ་རིག་21ལ་ཐུགས་གཏན་འཁེལ་བ་རེད། དེ་ཡིན་དུས་ད་དང་པོ་དེ་ལ་མཛད་འཆར་དེ་ཞོགས་ཀས་སྔ་པོ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགའ་ལྡན་བྱང་རྩེ་ནང་ལོགས་རྗེ་ཚེ་འཛིན་མའི་སྐུ་བརྙན་ཕི་ཊི་35བྱས་པ་གཅིག་དང་། རྒྱལ་བའི་སྐུ་བརྙན་ཕི་ཊི་25བྱས་པ་གཅིག་དེ་ལ་ཨ་ནི་ཆུ་ཚོད་8པ་ཡས་མས་ལ་ཐུགས་སྨོན་དང་རབ་གནས་བྱས། ཨ་ནི་དེའི་རྗེས་སུ་ཨ་ནི་དགའ་ལྡན་གསེར་གདུང་ཁང་དབུ་འབྱེད་མཛད་སྒོ་དང་། ཨ་ནི་དེ་ལ་ཐུགས་སྨོན་རབ་གནས་བྱས། དེ་ནས་ཡར་ཕེབས་ནས་དགའ་ལྡན་ཚོགས་ཆེན་ནང་ལོགས་ལ་ཨ་ནི་བརྟན་བཞུགས་དངོས་གཞི་གི་དབུ་འཛུགས་ཞུ་ཡག་གི་འོ་དེ་འདྲའི་གི་གྲ་སྒྲིག་ཅིག་ད་ལྟ་མཛད་འཆར་བྱས་ན་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡག་ཡིན། ལགས་ཕྱག་མཛོད་ལགས། ད་རྣམ་པ་ཚོས་ད་ལྟ་འདུག་ང་ཚོ་འདུག་ལྟ་དུས་ད་གྲ་སྒྲིག་ཞེ་པོ་ཅིག་གནང་བསྡད་ཤག་ཡང་འདི་ནང་ལོགས་ལ་ད་རྣམ་པ་ཚོ་གི་གྲ་སྒྲིག་འདི་ཅིག་གོ་སྒྲིག་ཚོགས་ཆུང་རེད། དེ་ག་ནང་བཞིན་འདི་ནང་ལ་མི་མང་ཅིག་ག་ཚོད་ཅིག་མཉམ་ཞུགས་གནང་བཞིན་པ་ཡིན་ན། ད་གྲ་སྒྲིག་དེ་སྤྱིར་བཏང་གི་གྲ་སྒྲིག་དེ་ད་ཟླ་བ་གཉིས་གསུམ་སྔོན་ནས་གྲ་སྒྲིག་བྱེད་དགོས་ཡ་དང་ནི་ལོ་གཅིག་སྔོན་ལ་གྲ་སྒྲིག་བྱེད་དགོས་ཡ་ཚན་པ་མང་པོ་ཅིག་ཡོད་རེད། བརྟན་བཞུགས་དེ་ཤར་བྱང་གྲྭ་ཚང་གཉིས་དང་བླ་ཆེན་ཐུན་མོང་ནས་བྱེད་ཡ་དེ། དེ་ནས་བརྟན་བཞུགས་ཀྱི་འབུལ་རྫས་ལ་སོགས་པ་དེ་ལོ་གཅིག་ཙམ་སྔོན་ནས་ནི་སྐུ་བརྙན་དེ་ཅིག་ཡིན་ན་ཡང་ཨ་ནི་བལ་ཡུལ་ལ་དམིགས་བསལ་གྱི་ཆེད་མངགས་ཀྱི་མངགས་དེ་ཅིག་བྱས་ནས་གྲ་སྒྲིག་ག་ལ་གང་འཚམ་དང་འབུལ་རྫས་དེ་ཅིག་སྔོན་ནས་གྲུབ་ཚར་རེད། ད་རིམ་པས་རིམ་པས་ཀྱི་སྐལ་བཟང་ལ་ཕར་གྲ་སྒྲིག་བྱེད་དགོས་ཡ་ད་དེ་འདྲའི་དེ་འདྲའི་དེ་ད་ང་ཚོ་ག་ལ་གང་འཚམ་ཚང་མ་ད་99%འདྲ་བོ་ཅིག་ད་ཚར་བ་འདྲ་བོ་ཅིག་བྱས། ད་ད་ལྟ་དེ་ནང་མ་ཕལ་ཆེར་ལྷག་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་དེ་ཅིག་ཡིན་དུས་དེ་ལ་སྐྱ་སེར་ཐུན་མོང་གི་ཨ་ནི་མི་15000ཙམ་གྱི་དེ་འདྲའི་གི་ཐོག་ལ་ནི་ང་ཚོ་གསོལ་ཇ་འབྲས་སིལ་ཞལ་བག་གསོལ་ཚོགས་ཨ་ནི་ཚང་མ་གྲ་སྒྲིག་ཚང་མ་གྲུབ་ཚར་བ་ཡིན། དེ་གཅིག་དང་ནི་ད་ལྟ་བརྒྱུད་ལམ་དེ་གི་བརྒྱུད་ནས་ད་ཞུ་ཡུལ་དེ་གཅིག་ང་གསལ་བསྒྲགས་ཅིག་མ་བྱས་ན་དགའ་ལྡན་བླ་ཆེན་ཁོ་རང་ཚོགས་ཁང་དེ་ནང་ལོགས་ཚང་མ་ཤོང་གི་ཡོད་མ་རེད། དེ་ཡིན་དུས་ཨ་ནི་དགའ་ལྡན་བླ་ཆེན་གྱི་ཚོགས་ཁང་ནང་ལོགས་དེ་ལ་ཨ་ནི་སྐུ་མགྲོན་རྣམ་པ་དང་དེ་ནས་གདན་ས་འདི་ཉིད་ཀྱི་ཨ་ནི་སྐུ་ཚེ་ཚེ་སྒྲུབ་ཉི་མ་བདུན་ཚོགས་རེད། དེ་དུས་ཚོགས་མཁན་གྱི་བླ་སྤྲུལ་དགེ་བཤེས་རྣམ་པ་བཅས་ཨ་ནི་སྦྱིན་བདག་ཁག་དང་སྐུ་མགྲོན་རྣམ་པ། དེ་ནས་གདན་ས་གཞན་ནས་ཀྱི་ཨ་ནི་དཔེ་ཆའི་དགེ་རྒན་དང་ཨ་ནི་དགེ་བཤེས་བགྲེས་པ་འོ་དེ་རྗེས་དེ་ཨ་ནི་དགའ་ལྡན་ཚོགས་ཆེན་ནང་ལོགས་ཞུ་ཡག་གི་འཆར་གཞི་ཅིག་དང་དེ་རྗེས་ཚང་མ་ཕལ་ཆེར་དཔང་རྟགས་ཡོད་མཁན་འདྲ་པོ་ཅིག་རེད། གཅིག་བྱས། གཉིས་པ་དེ་ལ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཚོགས་ཁང་ནང་ལོགས་ལ་དེ་ནས་དགེ་འདུན་པ་དང་བཙུན་མ་དང་འོ་དེ་རྗེས་དགའ་ལྡན་ཤར་རྩེ་གྲྭ་ཚང་ཚོགས་ཁང་དང་ཤར་རྩེ་གྲྭ་ཚང་གི་ཆོས་ར་རྙིང་པ། བྱང་རྩེ་གྲྭ་ཚང་གི་ཆོས་ར་རྙིང་པ་འོ་དེ་རྗེས་ཚང་མ་ནང་ལོགས་ཨ་ནི་བརྙན་འཕྲིན་དང་ཨ་ནི་གསུང་པ་དང་ཚང་མ་གྲ་སྒྲིག་ཡ་ད་གང་ལེགས་ལེགས་ཞུས་བཞག་ཡོད། ཨ་ནི་དེ་ནས་མོན་གྷོ་འདོད་རྒུ་གླིང་གི་ཨ་ནི་མི་མང་གཙོ་བོ་བྱས་པའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཆོས་ཞུ་བ་མི་མང་ཡོངས་དེ་བཞུགས་ས་དེ་ཨ་ནི་དགའ་ལྡན་བླ་ཆེན་གྱི་ཆོས་ར་དང་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་སྟོད་ནས་མར་ས་ཆ་རྒྱ་ཆེན་པོ་ཡོད་རེད། དེ་རྗེས་ཚང་མ་ལ་ཨ་ནི་དབུ་གུར་ཕུབ་ནས་ཨ་ནི་བཞུགས་ས་གི་དེ་འདྲའི་གི་ཐོག་ལ་ད་གྲ་སྒྲིག་ཚང་མ་ཨ་ནི་གང་ལེགས་ལེགས་དེ་གྲུབ་པ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཕྱག་མཛོད་ལགས། ད་རྣམ་པ་ཚོས་ཀྱི་ཐེངས་འདི་གི་བརྟན་བཞུགས་རེད། འདིའི་སྒོ་ནས་ཡང་ཅིག་ད་གཙོ་བོ་ད་བླ་མ་སྐུ་ཚེ་བརྟན་རེད། ད་ཡང་གཞན་པ་ཡང་རྣམ་པ་ཚོས་ཀྱི་མངོན་འདོད་དུ་མ་སོང་ན་འདི་ག་རེ་ཡིན། ད་རྣམ་པ་ཚོ་གསུངས་པ་ནང་བཞིན་རེད། གཙོ་བོ་ནི་སྐུ་ཚེ་ཚེ་སྒྲུབ་ཟེར་ཡ་དེ་བླ་མ་དང་སློབ་མ་གི་དམ་ཚིག་གཙང་མ་སྒོ་ནས་ཨ་ནི་བརྟན་བཞུགས་འབུལ་ཡ་དེ་བྱས། བརྟན་བཞུགས་དེ་ད་འབུལ་ཉིན་གང་དེ་ཁོ་ཆུ་ཚོད་2ཙམ་ཅིག་གི་ཆོ་ག་བསྡུས་པ་ཅིག་སྒང་ནས་ཡར་འབུལ་རྫས་ཡར་ཕུལ་ཡ་དང་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ན་གཙོ་བོ་དེ་སྐུ་ཚེ་ཚེ་སྒྲུབ་བྱེད་དགོས་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་སྐུ་ཚེ་ཚེ་སྒྲུབ་དེ་དགའ་ལྡན་ཤར་བྱང་གྲྭ་ཚང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་གཉིས་གཙོས་པའི་མཁན་ལས་ཟུར་བཅས་བླ་སྤྲུལ་དགེ་བའི་བཤེས་གཉེན་མི་300ལྷག་ཙམ་ཅིག་གིས་ནས་ནི་ཁ་སང་ཏ་རིག་15ནས་འགོ་བཙུགས་ནས་ཏ་རིག་21བར་དུ་ཉི་མ་བདུན་གྱི་རིང་དེ་ལ་ནི་སྐུ་ཚེ་ཚེ་སྒྲུབ་ཉི་མ་བདུན་བྱས་ནས་དེ་དཔེ་མི་སྲིད་ད་རྒན་རྣམ་པ་ཚང་མ་ཡག་པོ་ཕེབས་སོང་། ད་དེ་ཡིན་དུས་དེ་འདྲ་ལ་དགེ་འདུན་མ་ཕལ་ཆེར་300ལྷག་ཙམ་ཅིག་གིས་ཉི་མ་བདུན་རིང་དུ་སྐུ་ཚེ་ཚེ་སྒྲུབ་དཔེ་མི་སྲིད་ཡག་པོ་ཆགས་སོང་ཟེར་ཞུ་ཡ་ཡིན། དེ་བྱས་ནི་མཐའ་མ་དེ་ལ་བརྟན་བཞུགས་ཏ་རིག་21སང་ཉིན་ཆགས་དགོས་རེད། དེ་ལ་ཡང་བརྟན་བཞུགས་ཡང་འབུལ་ཡ་དང་འོ་དེ་འདྲ་གི་བྱས་ནས་དེ་བྱས་དེ་ཚང་མ་ནི་གང་ལེགས་ལེགས་འདྲ་བོ་དང་དཔེ་མི་སྲིད་ཡག་པོ་བྱུང་སོང་། བཀའ་དྲིན་ཆེ། དུས་ཚོད་གནང་བ་དེ་ལ་ཆང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སང་ཉིན་བརྟན་བཞུགས་དེ་ལ་ཨ་ནི་ཚང་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལགས་སོ།